ཨོ། འཛིན་གྲྭ་གཉིས་པའི་སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་རྣམ་པ་ཚོ་ལ་ཡ་སློབ་ཚན་གསུམ་པ་དེ་ངོ་སྤྲོད་ཞུ་ཡ་ཡིན། དེ་ཡང་ཨ་ནི་སློབ་ཚན་གསུམ་པ་དེ་འདུག་སེ་རེད་ཤག་ཤོག་གྲངས་29་ལ་འདུག་དེ་ལ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་ཡང་སློབ་ཚན་དེའི་མཚན་ལ་ཡ་ཨ་ནི་སྒྲ་མཐུན་ཐ་སྙད་ཟེར་བ། སྒྲ་མཐུན་ཐ་སྙད། སྒྲ་མཐུན་ཐ་སྙད་ཟེར་དུས་ཙམ་པ་སྒྲ་མཐུན་ལབ་དུས་ཙམ་པ་སྒྲ་ལབ་ན་སྐད་སྒྲ་ལབ་ཀྱི་རེད། དཔེར་ན་ཆུ་གི་སྒྲ། རླུང་གི་སྒྲ། སྒྲ་རེད་བ། སའུན་རེད་བ། མཐུན་ལབ་ན་མཐུན་པོ་གཅིག་པ་ཡིན་མཁན། སའུན་གཅིག་པ་ཡིན་མཁན་གྱི་ཐ་སྙད་ལབ་ན་ཝར་ཌི་ཟེར་བ་རེད། ཝར་ཌི་ཟེར་བ། དེ་ཡིན་དུས་ཙམ་པ་ལ་ཡ་སྒྲ་མཐུན་ཐ་སྙད་ཟེར་དུས་ཙམ་པ་ལ་ཡ་སྒྲ་གཅིག་པ་ཡིན་མཁན་གྱི་དེ་འདྲས་ཀྱི་ཨ་ནི་ཝར་ཌི་དེ་འདྲས་དེ་ནས་མར་ཡ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་དེ་ཡང་དང་པོ་འདུག་སེ་རེད་ཤག་དཀའ་ལས་ཁག་པ་དར་དཀར་དང་། བཀའ་སློབ་བཀའ་མོལ་བ་ག་ཡིན། ཆུ་ཡི་ཀ་ནི་ར་ག་ཡིན་ཟེར་གྱི་འདུག་ཨ། ད་དེའི་ནང་ལོགས་ནས་སྒྲ་མཐུན་པ་གི་ཐ་སྙད་ཚོ་ག་འདྲ་རེད་ལབ་ན། ད་ལྟ་དེ་ལ་ཡ་ཨ་ནི་ཚོན་མདོག་ད་ལྟ་དེ་ལ་ཡ་ཚོན་མདོག་སྔོན་པོ་བྱེད་དགོས་ཤིག་འདུག་བ། དཔེར་ན་ད་འོག་ཀ་དཀའ། བ་འོག་ཀ་བཀའ། ར་ག་བཏགས་རྐ་རཀའ། ཀ་གསུམ་འདུག་བ། དེའི་ཀ་གསུམ་དེ་སྒྲ་མཐུན་ཐ་སྙད་རེད། སྒྲ་མཐུན་ཐ་སྙད་ག་འདྲས་རེད་ལབ་ན། དེ་གསུམ་ཀ་གི་སྒྲ་དེ་གཅིག་པ་གཅིག་རྐྱང་ཀ་ཀ་ཀ་རེད་འདུག་བ། དེ་ཡིན་དུས་ཙམ་པ་ལ་དེ་སྒྲ་མཐུན་ལབ་ན་དེ་འདྲས་གཅིག་ལ་ཡ་སྒྲ་མཐུན་ཟེར་དགོས་རེད། ཨ་ནི་ཐ་སྙད་ལབ་ན་ཝར་ཌི་ཟེར་བ། ད་འདུག་སེ་བྱས་བྱས་ད་དང་པོ་དཀའ་ལས་ཁག་པ་དར་དཀར་དང་ཟེར་དུས་ཙམ་པ་ལ་ཡ་དཀའ་ལས་ཁག་པ་ལབ་ན་ད་ང་ཚོ་ལས་ཀ་མང་པོ་བྱས་བྱས་ནི་དཀའ་ལས་ཁག་གི་འདུག་བ། མཚམས་རེ་ནི་ང་ཚོ་ནང་སྦྱོང་མང་པོ་བྱས། ཡི་གེ་མང་པོ་སྦྱངས། དེ་འདྲས་བྱས་པ་ཡིན་ན་ནི་ང་ཚོ་དཀའ་ལས་ཁག་གི་རེད་བ། དེ་འདྲས་ལ་ཡ་དཀའ་ལས་ཁག་པ། ཨ་ནི་དཀའ་ལས་ཁག་པ་དར་དཀར་དང་ལབ་དུས་ཙམ་པ་ལ་དཀའ་ལས་ཁག་པ་གི་ཀ་ཅིག་ཡོད་རེད་བ། དེའི་གི་ནི་དག་ཆ་དག་ཆ་འདི་རེད་བ། ཨ་ནི་དར་དཀར་དང་ལབ་དུས་ཙམ་པ་ད་འོག་ཀ་དཀའ་རེད་ཟེར་བ་རེད། དོན་དུ་ཨ་ནི་ཁྱེད་རང་གིས་ད་ང་དཀའ་ལས་ཁག་སོང་ལབ་ནས་ཁྱེད་རང་གིས་ཀ་དེ་བྲིས་ཡ་ཡིན་ན། ཨ་ནི་དེའི་སྐབས་སུ་ཨ་ནི་ཁྱེད་རང་གིས་ད་འོག་ཀ་དཀའ་བྲིས་དགོས་རེད་ཟེར་དགོས་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་གཞུག་མ་ནས་ཡ་ཁྱེད་རང་གིས་ད་ད་འོག་ཀ་དཀའ་ག་པར་མཐོང་བ་ཡིན་ནའི་ལས་ཨ་ནི་ག་རེ་འདི་ཨོ་ད་འོག་ཀ་དཀའ་ལབ་ན་ཨ་ནི་དཀའ་ལས་ཁག་པ་གི་དཀའ་རེད་བ་ཟེར་བྱས་འདུག་སེ་ད་ཨ་ནི་མཁྱེན་དགོས་རེད་ཞུ་ཡ་ཡིན། གཉིས་པ་དེ་ལ་ཡ་བ་འོག་ཀ་བཀའ་ལབ་ཡ་དེ་རེད་བ། ཨ་ནི་བ་འོག་ཀ་བཀའ་དེ་ག་འདྲས་རེད་ལབ་ན་དོན་དག་དེ་བཀའ་སློབ་བཀའ་མོལ། བཀའ་སློབ་ལབ་དུས་ཙམ་པ་ལ་ཡ་ཨ་ནི་གོང་ས་མཆོག་གིས་ང་ཚོ་ལ་ཨ་ནི་བཀའ་སློབ་གནང་གི་འདུག་བ། བཀའ་སློབ་བསླབ་བྱ་རེད་བ། ཨ་ནི་ད་ག་ནང་བཞིན་ཕ་མ་ཡིན་ནའི་རེད། ད་ག་ནང་བཞིན་དགེ་རྒན་དང་ཨ་ནི་སློབ་སྤྱི་དང་ཨ་ནི་ད་ག་ནང་བཞིན་ང་ཚོ་ནང་གི་ང་ཚོ་སྤོ་ལགས་དང་རྨོ་མོ་ལགས་དེ་ཚོ་གིས་ཨ་ནི་ང་ཚོ་ལ་ཡ་ཨ་ནི་བཀའ་སློབ་གནང་གི་འདུག་བ། དེ་ལ་ཡ་བཀའ་སློབ་ཟེར་དགོས་རེད། བཀའ་སློབ་ལབ་ན་དོན་དུ་ཨ་ནི་ང་ཚོ་ལ་ཡ་བསླབ་བྱ་རེད་བ། བསླབ་བྱ་བརྒྱབ་པ་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་ལ་ཡ་ལམ་སྟོན་བྱེད་པ་ལ་ཡ་བཀའ་སློབ་ཟེར་བ། ཨ་ནི་བཀའ་སློབ་ཀྱི་བཀའ་དེ་ག་རེ་དག་ཆ་བ་འོག་ཀ་བཀའ་ཟེར་བ། དེའི་གཞུག་གུ་ལ་ཨ་ནི་ས་ལ་བཏགས་སླ་ན་རོ་སློ་བ་སློབ་བྱས་ན་བཀའ་སློབ། ཨ་ནི་གཉིས་པ་དེ་བཀའ་མོལ་ཟེར་གྱི་འདུག་བ་འོག་ཀ་བཀའ། མ་ན་རོ་མོ་ལ་མོལ། བཀའ་མོལ། བཀའ་མོལ་ལབ་དུས་ཙམ་པ་ལ་ཡ་ང་ཚོ་སྐད་ཆ་བཤད་པ་གི་ཞེ་ས། སྐད་ཆ་བཤད་པ་གི་ཞེ་ས་ལ་བཀའ་མོལ་གསུང་གི་རེད་ད། དཔེར་ན་བུ་མོ་གཉིས་བཀའ་མོལ་གནང་གི་འདུག་ལབ་ན་བུ་མོ་གཉིས་སྐད་ཆ་བཤད་ཀྱི་འདུག་ཟེར་གྱི་རེད། ད་ག་ནང་བཞིན་ངའི་པཱ་ལགས་དང་ཨ་མ་ལགས་བཀའ་མོལ་གནང་གི་འདུག་ལབ་ན་ཨ་ནི་ཁོ་རང་གཉིས་སྐད་ཆ་བཤད་ཀྱི་འདུག་དོན་དུ་བཀའ་མོལ་ཞུས་ན་ཨ་ནི་སྐད་ཆ་བཤད་པ་གི་ཞེ་ས་ལ་ཡ་ཨ་ནི་བཀའ་མོལ་ཟེར་གྱི་རེད། འོ་ད་བཀའ་སློབ་དང་ཨ་ནི་བཀའ་མོལ་དེ་ཚོ་གཉིས་ཀྱི་དག་ཆ་འདི་རེད་བ། བཀའ་དེ་ནི་ག་རེ་ལབ་ན་བ་བཀའ་ཡིན། བ་བཀའ་ལབ་དུས་ཙམ་པ་ལ་བ་དེ་ག་རེ་བ་འོག་ཀ་བཀའ་ཡིན་ཟེར་གྱི་རེད། དོན་འདི་རེད་བ། དག་ཆ་དེ་ཁྱེད་རང་གིས་བཀའ་སློབ་བྲིས་ན་ཨ་ནི་བ་འོག་ཀ་བཀའ་བྲིས་དགོས་རེད། རེད་བ། བཀའ་སློབ་ཀྱི་བཀའ་དེ་ལ་ཨ་ནི་ད་ག་ནང་བཞིན་བཀའ་མོལ་གྱི་བཀའ་བྲིས་ཡ་ཡིན་ན་ཡང་ཨ་ནི་ག་རེ་བ་འོག་ཀ་བཀའ་བྲིས་དགོས་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་གཞུག་གུ་ལ་ཡ་ཨ་ནི་ང་ཚོ་གིས་ད་བཀའ་སློབ་བྲིས་ཡ་ཡིན་ན་བ་འོག་ཀ་བཀའ། ད་ག་ནང་བཞིན་ཨ་ནི་བཀའ་མོལ་བྲིས་ཡ་ཡིན་ན་ཡང་བ་འོག་ཀ་བཀའ། མ་ན་རོ་མོ་ལ་མོལ་བྱས་བྱས་ནི་བཀའ་མོལ་བྱས་བྲིས་དགོས་རེད། དེ་ཡིན་དུས་ནི་དེ་གི་ཨ་ནི་དག་ཆ་དེ་ལ་ཡ་ཨ་ནི་བ་འོག་ཀ་བཀའ་ཡིན་པ་དེ་ཨ་ནི་མཁྱེན་དགོས་རེད་ཞུ་ཡ་ཡིན། ད་དེ་གསུམ་པ་ཀ་གསུམ་པ་དེ་ར་ག་བཏགས་རཀ་རེད་འདུག་བ། ད་ར་ག་བཏགས་རཀ་དེ་ག་རེ་ལ་འཇུག་གི་རེད་ལབ་ན། ཆུ་ཡི་ཀ་ནི་ར་ཀ་ཡིན། ཆུ་ཡི་ཀ་ལབ་དུས་ཙམ་པ་ལ་ང་ཚོ་ཆུ་རེད་བ། ཆུ་གི་ཀ་ལ་ཆུ་ཀ་ལ་ཟེར་དགོས། དོན་དུ་ཆུ་ཀ་ལབ་དུས་ཙམ་པ་ཆུ་ཡི་ཀ་ལབ་ཙམ་པ་ཆུ་ང་ཚོ་བཏུང་ཡས་ཀྱི་ད་ཆུ་ཀ་ལ་ཡོད་རེད་བ། དེ་གི་ཀ་རེད་ད། ཆུ་གི་ཀ་ནི་ཨ་ནི་ར་ཀ་ཡིན། ཆུ་གི་ཀ་གི་ཀ་གི་དག་ཆ་དེ་ཁྱེད་རང་གིས་མར་བྲིས་གནང་དུས་ཙམ་པ་ལ་ཡ་ཨ་ནི་ར་ཀ། ར་ཀ་ལབ་ན་ར་ག་བཏགས་རཀ་རེད་བ། སྒང་ལ་ཡ་ག་རེ། ར་ཀ་ལབ་དུས་ཙམ་པ་ལ་སྒང་ལ་མགོ་ཅན་ ར་ཡོད་པ་བྱེད་ར། ར་ཀ་བཏགས་རྐ་ཡིན་པ་དེ་ནི་དག་ཆ་དེ་མཁྱེན་དགོས་རེད། དེ་ར་ག་ཡིན། ད་དོན་དུ་ད་ལྟ་ང་ཚོ་དེ་ལ་ཡ་ཀ་གསུམ་ཅིག་འདུག་བ། ད་འོག་ཀ་དགའ། བ་འོག་ཀ་བགའ། ར་ཀ་བཏགས་རྐ་རེད་བ། འདི་གསུམ་ཀ་གི་ག་རེ་སྒྲ་དེ་གཅིག་པ་གཅིག་རྐྱང་། ཚང་མ་ཀ་ཀ་ཀ་རེད་འདུག་བ། ཡིན་ནའི་ལས་དེ་ཚོ་གི་ཨ་ནི་དག་ཆ་དེ་ཚང་མ་ལོགས་ཀ་རེད་འདུག་བ། དང་པོ་དེ་ད་འོག་ཀ་དགའ། གཉིས་པ་དེ་བ་འོག་ཀ་བགའ། གསུམ་པ་དེ་ར་ཀ་བཏགས་རྐ་རེད་འདུག་བ། སོང་ཙང་ཨ་ནི་ང་ཚོ་སྒྲ་གཅིག་པ་ཡིན་པ་ལ་དོན་དག་ལོགས་ཀ་འཇུག་མཁན་དེ་འདྲའི་ཅིག་ལ་ཡ་སྒྲ་མཐུན་ཐ་སྙད། དེ་འདྲ་ཨ་ནི་ང་ཚོ་དཀའ་ལས་ཁག་པ་བྲིས་ཡ་ཡིན་ན་ད་འོག་ཀ་དགའ་བྲིས་ཡ་རེད། ཨ་ནི་བཀའ་སློབ་གནང་གི་འདུག་ལབ་ཡ་དང་བཀའ་མོལ་གནང་གི་འདུག་ལབ་ཡ་བྲིས་ཡ་ཡིན་ན་དེའི་སྐབས་སུ་བ་འོག་ཀ་བགའ། ཨ་ནི་ད་ག་ནང་བཞིན་ཆུ་གི་ཀ་ལ་ཆུ་ཀ་ལ་ཟེར་གྱི་རེད་བ། ང་ཚོ་ཆུ་ཀ་ལ་བྲིས་དུས་སྐབས་སུ་ཆུ་ཀ་ལ་ཟེར་ན་ང་ཚོ་ཨིན་ཇི་སྐད་ལ་ད་ལྟ་ཊེབ་ལབ་ཀྱི་འདུག་བ། དེ་རེད་ད་ལོ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེའི་སྐབས་སུ་ཨ་ནི་དག་ཆ་དེ་ར་ཀ་བཏགས་རྐ་བྲིས་གནང་དགོས་རེད། རེད་བ། ལགས་སེ་དེའི་གཞུག་གུ་ལ། རྐུ་མ་རྐུ་བ་ར་རྐུ་ལ། ལྷ་མི་རྐུ་ནི་ས་རྐུ་དང་། ཀུ་ཅོ་འདོན་པ་རྐུ་རྐྱང་ཡིན་ཟེར་གྱི་འདུག་བ། ད་སྔོན་བྱས་ན་ཁྱེད་རང་ཚོ་གི་དེ་ངག་ཐོག་བརྗོད་ཡ་རེད། རྩ་བ་འདིར་བ་ད་ལྟ་དེ་དག་ཡིག་དེ་ག་བྱས་རེད། ངག་ཐོག་བརྗོད་ཡ་རེད། ངག་ཐོག་བརྗོད་པ་ཡིན་ན་ཨ་ནི་ཁྱེད་རང་གི་དག་ཆ་དེ་གི་དེ་ནམ་ཡང་བརྗེད་ཀྱི་མ་རེད་རེད་བ། དེ་ཡིན་ནའི་ལས་ད་ལྟ་དེ་ལ་ཡ་ད་འོ་དང་པོ་འདུག་ཟིན་ད་རྐུ་གསུམ་འདུག་བ། དང་པོ་དེ་ར་ཀ་བཏགས་རྐ་ཞབས་ཀྱུ་རྐུ། གཉིས་པ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ཨ་ནི་གསུམ་པ་དེ་ཀ་ཞབས་ཀྱུ་ཀུ་ཞེས་བྱས་གསུམ་འདུག་བ། དེའི་ནང་ལོགས་ནས་དང་པོ་ར་ཀ་བཏགས་རྐ་ཞབས་ཀྱུ་རྐུ་དེ་ག་རེ་ལབ་ན། རྐུ་མ་རྐུ་བ། རྐུ་མ་ལབ་ན་ང་ཚོ་ད་རྐུ་མ་རྒྱག་མཁན་རེད་བ། མི་གཞན་པ་གི་ཅ་ལག་མ་མཐོང་ས་ལ་རྐུ་མ་རྒྱག་ནས་འཁྱེར་མཁན་ལ་རྐུ་མ། རྐུ་བ། རྐུ་བ་ལབ་ན་དངོས་སུ་ཨ་ནི་ང་ཚོ་ཕ་གི་ལ་ཨ་ནི་མི་གི་ཅ་ལག་དེ་མཐོང་ནས་ཨ་ནི་རྐུ་མ་གི་ག་ཅིག་རེད། ཅ་ལག་ཚོ་ད་སྦྱིན་བདག་མ་མཐོང་ས་ལ་ཡ་རྐུ་མ་རྒྱག་གི་རེད་བ། དེ་འདྲའི་ལ་ཡ་རྐུ་མ་རྐུ་བ། རྐུ་མ་རྐུ་བ་གི་ཨ་ནི་རྐུ་དེ་ཁྱེད་རང་བྲིས་ཡ་ཡིན་ན་ག་རེ། ར་ཀ་བཏགས་རྐ་ཞབས་ཀྱུ་རྐུ་རེད། རྐུ་མ་རྐུ་བ་ར་རྐུ་ལ། ར་རྐུ་ལབ་ན་གཞན་པ་གང་ཡང་ཟེར་དགོས་མ་རེད། དག་ཆ་དེ་ཟེར་དགོས་རེད། རྐུ་མ་རྐུ་བ་གི་ཨ་ནི་དག་ཆ་དེ་ག་རེ། ར་རྐུ་ལབ་ན་དེ་ལ་ཡ་སྒང་ལ་ཨ་ནི་ཀ་དེ་ལ་ཡ་ཨ་ནི་ར་མགོ་ཡོད་པ་བྱེད་རེད་བ། ཨ་ནི་ར་ཀ་བཏགས་རྐ་ཀ་ཞབས་ཀྱུ་རྐུ་རེད་རེད་བ། དོན་དུ་རྐུ་མ་རྐུ་བ་ཡི་རྐུ་བྲིས་ན་ར་ཀ་བཏགས་རྐ་ཞབས་ཀྱུ་རྐུ་རེད་རེད་བ། ཨ་ནི་དེའི་གཞུག་གུ་ལ་ལྷ་མི་རྐུ་ནི་ས་རྐུ་དང་། ལྷ་མ་གི་རྐུ་ཟེར་བ། ལྷ་མ་ལབ་ན་ང་ཚོ་ད་རིན་པོ་ཆེ་དང་དེ་ག་ནང་བཞིན་ནི་གོང་ས་མཆོག་ཡང་བླ་མ་རེད་བ། ང་ཚོ་གི་སོང་ཙང་ལྷ་མ་གི་རྐུ་ལབ་དུས་ཙམ་པ་ལ་ཡ་ལྷ་མ་གི་གཟུགས་པོ་གི་ཞེ་ས་ལ་ཡ་ལྷ་མ་གི་རྐུ་ཟེར་དགོས་རེད། གཅིག་དང་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་དེ་ཨ་ནི་གཟུགས་པོ་ལུས་ཀྱི་ཞེ་ས་རེད་བ། སོང་ཙང་ལྷ་མི་རྐུ་ལབ་ན་ཨ་ནི་ལྷ་མ་གི་གཟུགས་པོ་ཟེར་དགོས་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ཕ་མ་གི་རྐུ་ལབ་ནས་འགྲིག་རེད། ངའི་ཕ་མ་གི་སྐུ་གཟུགས་ལབ་ཀྱི་རེད་བ། ང་ཚོ་ངའི་ཕ་མ་གི་སྐུ་གཟུགས་བདེ་བོ་རེད་འདུག་ལབ་ཀྱི་རེད་བ། ང་ཚོ་དེ་འདི་ཙམ་པ་ལ་སྐུ་གཟུགས་སྐུ་གཟུགས་ལབ་དུས་ཙམ་པ་ལ་ང་ཚོ་སྐུ་ལབ་ན་ཡང་གཟུགས་པོ་རང་གོ་རེད་བ། ཨ་ནི་ད་ལྟ་དེ་ལ་ཡ་ལྷ་མི་རྐུ་ལབ་དུས་ཙམ་པ་ལ་ཨ་ནི་ལྷ་མ་གི་གཟུགས་པོ་གི་ཞེ་ས་ལ་ཡ་ལྷ་མ་གི་རྐུ། ཨ་ནི་ལྷ་མི་རྐུ་དེ་ག་རེ་རེད་ལབ་ན་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་དང་ཟེར་བ། ས་རྐུ་དང་ལབ་དུས་ཙམ་པ་ལ་ས་རྐུ་ལབ་ན་གཞན་པ་གང་ཡང་ཟེར་དགོས་མ་རེད། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་རེད་ཟེར་དགོས་རེད། དག་ཆ་དེ་རེད་བ། དེ་ཡིན་དུས་ཙམ་པ་ལ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་དེ་གཅིག་ང་ཚོ་གཟུགས་པོའི་ཞེ་ས་ལ་ཡ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་འགྲོ་གི་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ནང་ལ་ཡ་ཨ་ནི་སངས་རྒྱས་ཀྱི་འདྲ་སྐུ་དེ་འདྲ་འདུག་བ། སི་ཊེ་ཅུ་ཟེར་གི་རེད་ཨིན་ཇི་སྐད་ལ། དེ་ལ་ཡང་སྐུ་འདྲ་ཟེར་གི་རེད་ང་ཚོ། དེའི་སྐབས་སུ་ཡང་སྐུ་འདྲ་བྲིས་དུས་སྐབས་སུ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ། འ་འོག་ད་ར་འདྲ་འདྲ་སྐུ་འདྲ་བྱས་བྱས་བྲིས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་སྐབས་དེ་ལ་ཡ་ཨ་ནི་ལྷ་མ་གི་སྐུ་གི་ཞེ་ས་དེ་ག་རེ་རེད་ལབ་ན་ཨ་ནི་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་རེད་ད། ཀུ་ཅོ་འདོན་པ་རྐུ་རྐྱང་ཡིན། ཀུ་ཅོ་འདོན་པ། ཀུ་ཅོ་འདོན་པ་ལབ་ན་སྐད་ཤུགས་ཆེན་པོ་རྒྱག་པ་ལ་ཡ་ཀུ་ཅོ་འདོན་པ་ཟེར་དགོས་རེད། དཔེར་ན་སྤུ་གུ་དེ་ཚོ་ཡིན་ན་སྐད་ཞེ་པོ་ཞིག་རྒྱག་གི་ཡོད་ན་ནི་ཁྱེད་རང་ཚོ་ཀུ་ཅོ་ཚ་པོ་དཔེ་འདུག་ཟེར་གི་རེད་བ། ཀུ་ཅོ་ཞེ་དྲག་མ་རྒྱག་ཟེར་གི་རེད་བ། དོན་དུ་ཀུ་ཅོ་མ་རྒྱག་ལབ་ན་ནི་ཁྱེད་རང་སྐད་ཤུགས་ཆེན་པོ་ཞེ་དྲག་མ་རྒྱག་ཟེར་བ། དེ་ཡིན་དུས་ཀུ་ཅོ་འདོན་པ་ལབ་ན་སྐད་ཤུགས་ཆེན་པོ་རྒྱག་པ་ལ་ཡ་ཀུ་ཅོ་འདོན་པ། ད་ཀུ་ཅོ་གི་ཀུ་དེ་བྲིས་ནས་ནི་ཁྱེད་རང་དག་ཆ་ག་རེ་བྲིས་དགོས་རེད་ལབ་ན། རྐུ། ཀ་ཞབས་ཀྱུ་རྐུ་གཅིག་པུ་བྲིས་དགོས་རེད། རྐུ་རྐྱང་ཡིན། རྐུ་རྐྱང་ཡིན་ལབ་དུས་ཙམ་པ་ལ། ཨ་ནི་རྐུ་རྐྱང་པ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ང་རྐྱང་ལབ་ན་རྐྱང་པ། རྐྱང་པ་ལབ་དུས་ཙམ་པ་ལ་ཡ་ཁོ་རང་ལ། ཨ་ནི་ར་མགོ་དང་ལ་མགོ་དང་ས་མགོ་དང་ཨ་ནི་སྔོན་འཇུག་རེད་བ། དཔེར་ན་བ་འོག་ད་འོག་ག་འོག་ལབ་ཡ་འདྲ་བོ་དང་། ཨ་ནི་དེ་འདྲ་གང་ཡང་མེད་པ་ཅིག་ལ་ཨ་ནི་རྐྱང་ལབ་དགོས་རེད་ད། རྐྱང་པ། རྐྱང་པ་རེད་བ། ད་ལྟ་དེ་ལ་ཀ་ཞབས་ཀྱུ་རྐུ་ལབ་ན་རྐྱང་པ་རེད་འདུག་བ། ཨ་ནི་ཁོ་རང་ལ་ར་མགོ་ལ་མགོ་ཨ་ནི་ས་མགོ་དང་ཨ་ནི་གཞན་པ་ཡ་བཏགས་ར་བཏགས་ད་ག་ནང་བཞིན་ནི་སྔོན་འཇུག་དེ་འདྲ་གང་ཡང་མི་འདུག་བ། རེད་བ། སྔོན་འཇུག་རྗེས་འཇུག་ཡང་འཇུག་གང་ཡང་མི་འདུག་བ། དེ་འདྲའི་ཅིག་ལ་ཡ་རྐྱང་པ་ཟེར་གི་རེད། འོ་དེ་ལ་ཡ་ཨ་ནི་ཁྱེད་རང་གིས་ཀུ་ཅོ་བྲིས་གནང་ཡ་ཡིན་ན་ཨ་ནི་ཀ་ཞབས་ཀྱུ་རྐུ་གཅིག་པུ་བྲིས་དགོས་རེད་ཟེར་བ། དེ་འདི་ཙམ་པ་ལ་ཀུ་ཅོ་ཡི་ཀུ་གི་དག་ཆ་དེ་ རྐུ་རྐྱང་ཡིན་ཟེར་དུས་ཙམ་པ་ལ་རྐུ་རྐྱང་པ་ཡིན་ད་ཟེར་གྱི་རེད། ད་དེའི་ནང་ལོགས་ནས། ད་འདི་རྐུ་གསུམ་དེ་ཡང་སྒྲ་མཐུན་ཐ་སྙད་རེད་བ། སྒྲ་མཐུན་པ་རེད་འདུག་བ་གསུམ་ཀ། ད་ར་ཀ་བཏགས་རྐ་ས་ཀ་བཏགས་སྐ་ཞིག་ཀློག་ན་དེ་ཁྱད་པར་འདྲ་བོ་ཞིག་འདུག་བ། གཞན་པ་ཁ་ཐུག་ཀློག་པ་ཡིན་ན་རྐུ་རྐུ་རྐུ་རེད་འདུག་བ། གསུམ་ཀ་རེད་བ། རྐུ་རེད་འདུག་བ་གསུམ་ཀ། ཡིན་ནའི་ལས་ད་ང་ཚོ་གིས་ཅིག་ག་མར་བྲིས་གནང་དུས་སྐབས་སུ་ཨ་ནི་སྒྲ་གཅིག་པ་ཡོད་ནའི་ལས་གལ་སྲིད་མར་ཡིག་ཐོག་ལ་ཕབ་དུས་སྐབས་སུ་ཨ་ནི་ང་ཚོ་གིས་རྐུ་མ་བྲིས་ཡ་ཡིན་ན་རྐུ་མ་རྐུ་བ་བྲིས་ཡ་ཡིན་ན་ར་ཀ་བཏགས་རྐ་ཞབས་ཀྱུ་རྐུ་བྲིས་ཡ་རེད། ཨ་ནི་ད་ག་ནང་བཞིན་གཟུགས་པོ་གི་ཞེ་ས་རེད་རེད་བ། དེ་འདྲའི་ལ་ཨ་ནི་གཟུགས་པོ་གི་ཞེ་ས་ལ་ག་རེ་བྲིས་ཡ་རེད། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ཨ་ནི་ད་ག་ནང་བཞིན་ནི་ཀུ་ཅོ་འདོན་པ་རེད་བ། སྐད་ཤུགས་ཆེན་པོ་རྒྱག་པ་དེ་འདྲའི་ལ་ཨ་ནི་ཀ་ཞབས་ཀྱུ་ཀུ་གཅིག་པུ་བྲིས་ཡ་རེད། རེད་བ། འདུག་སེ་རེད། འོ་ལགས་སེ། དེའི་གཞུག་གུ་ལ། དེའི་གཞུག་གུ་ལ་ལོ་ནག་མགར་བ་ར་ག་ལ། ཏ་ཡི་ག་ནི་ས་ག་དང་། སེམས་པ་མགར་བ་ད་ག་ཡིན་ཟེར་བ། ད་ལོ་ནག་མགར་བ་ཟེར་དུས་ཙམ་པ་ལ་ལོ་ནག་ལབ་དུས་ཙམ་པ་ལ་ལོ་ཚོད་ཟེར་དགོས་རེད་བ། ལོ་ཚོད་དགུང་ལོ་ལོ་གཅིག་པ་གཅིག་རྐྱང་རེད་བ། ཨ་ནི་མགར་བ་ལབ་ན་དེ་ལོ་ཆེན་པོ་ཆགས་པ་རེད་བ། ལོ་ཆེན་པོ་ཆགས་པ་ལ་ཨ་ནི་ལོ་ནག་མགར་བ། དོན་དུ་ནི་ང་ཚོ་ད་ལོ་50 60་ཆགས་དུས་ཙམ་པ་ལ་ད་ལོ་རྒན་གོག་ཆགས་འགྲོ། ལོ་མཐོ་བོ་སླེབས་འགྲོ་གི་རེད་བ། དགུང་ལོ་དེ་རེད་བ། སོང་ཙང་ཨ་ནི་ལོ་ནག་མགར་བ་ལབ་ན་ལོ་ཆེན་པོ་ཆགས་པ། དེ་འདྲས་ཀྱི་མགར་བ་གི་མགར་དེ་གི་ཨ་ནི་ཁྱེད་རང་དག་ཆ་དེ་ག་འདྲས་བྲིས་དགོས་རེད་ལབ་ན། ར་ག་ལ། ར་ག་ལབ་དུས་ཙམ་པ་ལ་ར་ག་བཏགས་རྒ་རེད་བ། དེ་དུས་ཙམ་པ་ལ་ཁོང་ལོ་ནག་མགར་བ་རེད་ལབ་ན་ཨ་ནི་ར་ག་བཏགས་རྒ་བྲིས་ཡ་རེད། དེའི་གཞུག་གུ་ལ། ཏ་ཡི་ག་ནི་ས་ག་དང་། ཏ་ཡི་ག་ལབ་དུས་ཙམ་པ་ལ་རྟ་གི་སྒང་ལ་བཞག་ཡ་གི་སྒ། སྒ་ལབ་དུས་ཙམ་པ་ལ་ད་ལྟ་ང་ཚོ་ཤིང་གིས་བཟོས་རྒྱུ་ཞིག་འདུག་བ། རྟ་གི་སྒང་ལ་བཞག་གི་འདུག་བ། དེ་མ་བཞག་པ་ཡིན་ན་ང་ཚོ་རྟ་གི་སྒང་ལ་འདུག་ད་ཡག་པོ་བསྡད་ཐུབ་མ་རེད་བ། སོང་ཙང་ཨ་ནི་ཅ་ལག་དེ་འདྲ་བཞག་ཡ་ཡིན་ནའི་རེད། མི་ཡིན་ནའི་རྟ་སྒང་ལ་ཞོན་ཡ་ཡིན་ན་ཡིན་གཅིག་མིན་གཅིག་སྒ་དེ་ནི་རྟ་སྒང་ལ་ཅིག་བཞག་དགོས་རེད་བ། དེ་དུས་ཙམ་པ་ལ་ཏ་གི་ག་ནི་ས་ག་ཡིན། ས་ག་དང་ས་ག་ལབ་དུས་ཙམ་པ་ལ་ཡ་ས་ག་བཏགས་སྒ་རེད་ཟེར་བ། དོན་དུ་ཏ་གི་ག་ལབ་ཡ་དེ། དཔེར་ན་ཨིན་ཇི་སྐད་ལ་ཞུས་ན་སིཊ་འདྲ་བོ་ལབ་ན་འགྲིག་གི་ཡོད་ན་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་རྟ་གི་སྒང་ལ་ང་ཚོ་འདུག་ཞོན་པ་ཡིན་ན་ཨ་ནི་ཁ་ཐུག་ཞོན་པ་ཡིན་ན་ཞོན་ཐུབ་ཀྱི་མ་རེད་བ། ཡིན་ནའི་ལས་སྒ་དང་གདན་དང་ཚང་མ་སྒང་ལ་ཁོ་རང་གི་སྒང་ལ་བཞག་ཕྱིར་བ། དེ་བརྒྱབ་ཚར་ནས་སྒ་དེ་ཚོ་བརྒྱབ་ཚར་བའི་གཞུག་གུ་ལ་ཨ་ནི་གཞི་ནས་ཨ་ནི་ང་ཚོ་མི་ཞོན་ཡ་དང་ཨ་ནི་ཅ་ལག་དེ་ཚོ་དོ་པོ་དེ་ཚོ་ཡར་ཅིག་ཡར་མར་དབོར་འདྲེན་བྱེད་ཡ་ཡིན་ན་ཨ་ནི་དེ་སྒ་དེ་ཚོ་ཡག་པོ་ཅིག་བཞག་བྱས་ཨ་ནི་གཞི་ནས་དོ་པོ་དེ་ཚོ་ཡར་བཞག་གི་འདུག་བ། དེ་དུས་ཙམ་པ་ལ་ཏ་གི་ག་གི་སྒ་དེ་དག་ཆ་ག་རེ་ལབ་ན་ས་ག་བཏགས་སྒ་རེད། སེམས་པ་མགར་བ་ད་ག་ཡིན། སེམས་པ་མགར་བ་ད་ག་ཡིན་ལབ་དུས་ཙམ་པ་ལ་ཡ། སེམས་པ་མགར་བ་གི་མགར་རེད་བ། སེམས་པ་གཏིང་ནས་དགའ་བ། དཔེར་ན་ཁྱེད་རང་ལ་ཡ་ད་རིང་ཅིག་གི་མི་ཅིག་གིས་ཧོབ་ཏ་མེད་པ་ལ་ཡ་རྔན་པ་དེ་འདྲའི་ཆེན་པོ་ཅིག་ཁྱེད་རང་ལ་སྤྲད་པ་ཡིན་ན་ཁྱེད་རང་སེམས་པ་དགའ་གི་རེད་བ། དེ་ག་ནང་བཞིན་ང་རང་ཚོ་ཅིག་ག་སོ་སོ་གྲོགས་པོ་གྲོགས་མོ་དེ་ཚོ་ཡུན་རིང་པོ་མ་ཐུག་ཕྱིར་བ། ཨ་ནི་ཧོབ་ཏུ་ཐུག་པ་ཡིན་ན་སེམས་པ་ཞེ་པོ་ཞིག་དགའ་གི་འདུག་བ། དེ་འདྲའི་ད་སེམས་པ་མགར་བ་གི་མགར་གི་དག་ཆ་དེ་ག་རེ། ད་ག་ཡིན། ད་ག་ལབ་དུས་ཙམ་པ་ལ་ད་འོག་ག་ག་ཡིན་ཟེར་བ་དག་ཆ་དེ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་དེ་ལ་ཡ་ཡང་ག་གསུམ་འདུག་བ། ག་ག་ག་ཕྱིར་བ། དང་པོ་དེ་ར་ག་བཏགས་རྒ་དེ་ག་རེ། ལོ་རྒན་གོག་རེད་བ། ལོ་རྒ། ལོ་ཡར་སླེབས་པ་ལ་ཡ་ལོ་ན་རྒ་བ་ཟེར་གི་རེད་བ། གཉིས་པ་ས་ག་བཏགས་སྒ་དེ་ཨ་ནི་རྟ་གི་སྒ་རེད། རྟ་གི་སྒ་ལབ་ན་ཨ་ནི་རྟ་སྒང་ལ་བཞག་ཡ་གི་སྒ་རེད་བ། ཤིང་ཅིག་ཡོད་རེད། དེ་རེད། ཨ་ནི་གསུམ་པ་ད་འོག་ག་ག་དེ་ག་རེད་ལབ་ན་ཨ་ནི་སེམས་པ་མགར་བ་གི་མགར་རེད་བྱས་བྱས་འདུག་ད་ཅིག་སྒྲ་གདངས་གཅིག་པ་ཡོད་ནི་ལས་རེད། དེ་ཚོ་རེད་བ། མ་ཅིག་ང་ཚོ་ཡིག་ཐོག་ལ་བཀོད་དུས་ཙམ་པ་ལ་ཡ་དེ་ཚོ་གས་ནི་ག་རེ་དག་ཆ་དེ་མི་གཅིག་པ་རེད་བ། དག་ཆ་དེ་རྦད་དེ་ལོགས་ཀ་རེད་འདུག་བ། ཨ་ནི་དེའི་གཞུག་ལ་ཡ་རི་དྭགས་དགོ་བ་ད་གོ་ལ། ཁང་པའི་སྒོ་ནི་ས་གོ་དང་། བགོ་བཤའ་རྒྱག་པ་བ་གོ། ད་དེའི་ནང་ལོགས་ལ་ཡང་གོ་གསུམ་འདུག་བ། གོ་དང་པོ་དེ་ད་འོག་ག་ན་རོ་དགོ། གཉིས་པ་ས་ག་བཏགས་སྒ་ན་རོ་སྒོ། གསུམ་པ་དེ་བ་འོག་ག་ན་རོ་བགོ་ཞེས་ཟེར་བ། དེའི་གསུམ་ཀ་ལ་ཡང་སྒྲ་གདངས་གཅིག་པ་ཡིན་པ་གང་ཞིག་ལ་ཡང་དོན་དག་མི་གཅིག་པ་བ། དོན་དག་ཐ་དད་ཡིན་པ་དེ་འདྲས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དང་པོ་དེ་ད་འོག་ག་ན་རོ་དགོ་ལབ་ན་ག་རེ་ཟེར་དགོས་རེད་ལབ་ན་རི་དྭགས་དགོ་བ། རི་དྭགས་དགོ་བ་གཅིག་དང་། ད་རི་དྭགས་ཟེར་དུས་ཙམ་པ་ལ་ཡ་གཅིག་དང་རིའི་སྒང་ལ་གནས་པའི་སེམས་ཅན་རྩྭ་རང་ལོངས་སུ་སྤྱོད་མཁན་རེད་བ། ཁ་ལག་དེ་ལ་ཡ་རྩྭ་གཅིག་པུ་ཟ་མཁན་དེ་འདྲའི་གི་སེམས་ཅན་ལ་ཡ་རི་དྭགས་ཟེར་བ། ད་རི་དྭགས་དགོ་བ་ལབ་དུས་ཙམ་པ་ལ་ཡ་དགོ་བ་ལབ་ཡ་དེ་ད་ལྟ་ང་ཚོ་ཤ་བ་དང་འདྲ་བོ་ཞིག་ཡོད་རེད་ཏིག་ཟེར་བ། ཤ་བ་དང་ཕར་ལྟ་དུས་ཙམ་པ་ལ་ཤ་བ་ནང་བཞིན་ཞིག་རེད་བ། ཡིན་ནའི་ཁོ་ཤ་བ་རེད་ལབ་ན་ཤ་བ་དང་མ་རེད། ཤ་བ་ལ་ཡང་ང་ཚོ་དེ་རྭ་ཅོ་དེ་ཏིག་རིང་པོ་ཡོད་རེད་བ། ཨ་ནི་ད་ལྟ་དགོ་བ་དེ་ལ་ཡ་ཨ་ནི་རྭ་ཅོ་དེ་མི་འདུག་ཟེར་བ། དེ་ཡིན་དུས་ཙམ་པ་ལ་རྭ་ཅོ་དེ་ངས་མཐོང་མ་སོང་། དེ་ཡིན་དུས་ཙམ་པ་ལ་ཡ། དགོ་བ་དེ་ཤ་བ་འདྲ་བོ་ཞིག་ཡོད་རེད། སེམས་ཅན་རེད་བ། དོན་དུ་ཨ་ནི་ཤ་བ་གི་རིགས་ཅིག་ཡིན་ས་རེད་ཕལ་ཆེར་བ། དེ་ཡིན་དུས་ཙམ་པ་ལ་དགོ་བ་ལབ་ཡས་དེ་ཨ་ནི་ད་ལྟ་གཞུག་གུ་ལ་ངས་དེ་ལ་ཡ་པ་ཅིག་མཉམ་དུ་སྦྱར་ཞིག་བཏང་བ་རེད་བ། དེ་ཡིན་དུས་ཙམ་པ་ལ་དགོ་བ་ལབ་ཡས་དེ་ཤ་བ་འདྲ་བོ་སེམས་ཅན་ཞིག་རེད། དེ་བྱས་ཨ་ནི་དེ་གི་དགོ་བ་དེ་དག་ཆ་དེ་ག་རེ་ལབ་ན་ད་འོ་ག་ན་རོ་དགོ་བ། ད་འོ་ག་ན་རོ་དགོ་བྱས་བྱས། དེའི་དག་ཆ་དེ་ལ་དགོ་ཟེར་བ། ད་འོ། ད་དགོ་ལ། ད་འོ་ག་ན་རོ་དགོ་རེད། ཁང་པའི་སྒོ་ནི་ས་སྒོ་དང་། ཁང་པའི་སྒོ་ལབ་ན་ད་ཚང་མ་ཤེས་ཀྱི་རེད་བ། ཁང་པ་གི་སྒོ། ང་རང་ཚོ་ཁང་པ་ནང་གི་སྒོ་རེད་བ། ཨ་ནི་སྒོ་དེ་གི་དག་ཆ་ག་རེ་ལབ་ན་ས་ག་བཏགས་སྒ་ན་རོ་སྒོ་རེད་བ། ས་སྒོ་དང་། བགོ་བཤའ་རྒྱག་པ་བ་སྒོ། བགོ་བཤའ་རྒྱག་པ་ལབ་དུས་ཙམ་པ་ལ་ང་ཚོ་དཔེར་ན་ང་ཚོ་ལ་ཡ་རྔན་པ་དེ་འདྲ་ཡོད་ན་ང་ཚོ་སོ་སོ་གི་གྲོགས་པོ་གྲོགས་མོ་ལ་ཡ་ཨ་ནི་རྔན་པ་དེ་ཚོ་བགོ་བཤའ་རྒྱབ་སྟེར་གྱི་རེད་བ། ད་ནང་བཞིན་ཨ་ནི་ཅིག་ག་ང་ཚོ་ལ་ཨ་ནི་མཚམས་རེ་ལ་ཨ་ནི་ཡང་ཅིག་ཟ་ཡ་རིགས་དེ་འདྲས་ཡོད་ན་ཡང་བགོ་བཤའ་རྒྱག་འགྲིག་རེད་བ། དེ་ཡིན་དུས་ཙམ་པ་ལ་བགོ་བཤའ་རྒྱབ་ལབ་དུས་ཙམ་པ་ལ་ཕར་ཚུར་བགོ་བཤའ་རྒྱབ་པ་ལ་ཡ་བགོ་བཤའ་རྒྱག་པ། ད་དེ་ལ་ཡང་ཅིག་བགོ་བཤའ་རྒྱག་པ་གི་སྒོ་དེ་ག་རེ་དག་ཆ་ག་རེ་ལབ་ན་བ་སྒོ། བ་སྒོ་ལབ་ན་བ་འོ་ག་ན་རོ་བགོ་རེད་ད་ཟེར་དགོས་རེད། དོན་དུ་ཨ་ནི་ཁྱེད་རང་གིས་ད་བགོ་བཤའ་རྒྱབ་ཀྱི་ད་བགོ་བཤའ་ལབ་ན་ད་སྒོ་ལབ་ན་བྲིས་ན་སྒོ་དེ་ག་རེ་བྲིས་ཡིན་པ། སྐབས་དེ་དུས་སྐབས་སུ་བ་འོ་ག་ན་རོ་བགོ་བ་འོ་ཤ་ཤ་བྱས་བྱས་བགོ་བཤའ་བྱས་བྱས་འདུག་སེ་བྲིས་གནང་ཡ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་མཐའ་མ་བ་འོ་ག་ན་རོ་བགོ་དེ་ཨ་ནི་བགོ་བཤའ་རྒྱག་པ་གི་སྒོ་གི་དག་ཆ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་ད་ལྟ་དེའི་ནང་ལ་སྒོ་སྒོ་སྒོ་བྱས་སྒོ་གསུམ་ཡོད་པའི་ནང་ལོགས་ནས་དང་པོ་དེ་ཨ་ནི་རི་དྭགས་དགོ་བ་བྱས་ར་སེམས་ཅན་གྱི་མིང་བྱས་ར་བ་དགོ་བ་ལབ་ཡས་དེ། གཉིས་པ་ས་ག་བཏགས་སྒ་ན་རོ་སྒོ་ལབ་ཡས་དེ་ཁང་པ་གི་སྒོ་རེད་བ། ཌོར་ཟེར་གྱི་རེད་བ་ཨིན་ཇི་སྐད་ལ། ཨ་ནི་མཐའ་མ་བ་འོ་ག་ན་རོ་བགོ་དེ་ག་རེ་ཆགས་བསྡད་ཀྱི་འདུག་ལབ་ན་ནི་ང་ཚོ་ཅ་ལག་བགོ་བཤའ་རྒྱག་པ་གི་སྒོ་དེ་ལ་ཨ་ནི་བ་འོ་ག་ན་རོ་བགོ་རེད། ད་འདུག་བྱས་བྱས་ད་རིང་གི་སློབ་ཚན་དེ་ནི་དེའི་བར་དུ་མཚམས་བཞག་གི་ཡིན། ཨ་ནི་སང་ཉིན་མུ་མཐུད་བྱས་སྒྲ་མཐུན་ཐ་སྙད་ད་ལྟ་ཚང་མ་ཚར་མི་འདུག་བ། ཨ་ནི་སང་ཉིན་མུ་མཐུད་བྱས་མ་རྣམ་པ་ཚོ་ལ་ཡ་འགྲེལ་བཤད་ཞུ་གི་ཡིན། ལགས་སེ་ཐུགས་རྗེ་གནང་།